བསྟན་འཛིན་ཆོས་བཟང་ལགས། གུ་རུ་གྲགས་པ་གུ་གྲགས་ལགས་ཀྱིས། ད་ནི་རྒྱལ་ཡུམ་ཆེན་མོ་དྲིན་ཅན་གསེར་གྱི་གཟེངས་རྟགས་ཀྱི་ད་བུམ་པ་འདི་རེད། སྐབས་ཟེར་འབྱོར་བ། ད་དེ་ཡིས་ང་ཚོ་ཐོག་མར་81ལོ་དེ་ལ་རྒྱལ་ཡུམ་ཆེན་མོ་དྲིན་ཅན་གསེར་གྱི་གཟེངས་རྟགས་ཀྱི་བུམ་པ་དེ་བཟོ་ཡས་ལ་ང་ཚོ་ཅིག་རྒྱལ་མ་སྐད་ཆ་བྱས་གཙོ་བོ་དུ་མེད་ད་ཇོ་བོ་ཚེ་རིང་ལགས་ཁོ་རང་ཚོ་རེད། དེ་བྱས་བྱས་མི་སྒེར་རྟེན་གཞིའི་བཟོ་གྲྭ་ལ་དབུ་ཆེན་མོ་ད་ལྟ་པད་མ་རྡོ་རྗེ་ལགས་བཞུགས་བྱས་ཁོ་རང་ལ་འདི་ཁྱེད་རང་བཟོ་ཐུབ་ཀྱི་རེད། ང་ཚོས་དེ་ཁོང་ཚོ་ཆ་རྐྱེན་ག་རེ་སྤྲད་པ་ཟེར་ན། དེའི་གི་ཆ་རྐྱེན་དེའི་ནང་ལ་བོད་པའི་གི་དེ་གི་ད་ཅིག་གི་རིག་གཞུང་དང་མཐུན་པ་ཅིག་དགོས་འདུག་རིག་གཞུང་མཐུན་པ་དེ་འདི་ཅིག་བཀྲ་ཤིས་རྟགས་བརྒྱད་ཡོད་པ། མདུན་དེ་རྒྱལ་ཡུམ་དམ་པ་དེའི་གི་སྐུ་པར་ཡོད་པ། རྒྱབ་ལོགས་དེ་མཐུན་པ་སྤུན་བཞི་བྱས་པ་ཞིག་ཨོ་སྐབས་དེ་འདྲས་ཅིག་བཟོས་རེད། སྐབས་དེ་ད་སྤྱིར་བཏང་འགྲོ་སོང་ཞེ་པོ་ཕྱིན་ཡོད་རེད། དེ་དུས་ག་སོང་དབུ་བླ་རང་གི་གླ་ཆ་རང་ལས་དེ་དུས་དབུ་བླ་གི་ཟླ་བ་གཅིག་གསོལ་ཕོགས་རང་སྒོར་མོ་2000ཙམ་རེད་ཤག་དེ་དུས་ང་ཚོའི་བཀའ་བློན་ཚོའི་གསོལ་ཕོགས་སྒོར་མོ་500དེ་ཙམ་རེད་ཤག་བྱས་ཙང་དབུ་བླ་དེ་བཟོ་ཡས་ལ་དེ་སྒོར་རེད། དེ་རྩིས་རྩིས་ཡོད་རེད། དེ་ནས་ཀྱི་རག་ལ་གསེར་ཟངས་བཏང་བྱས་དེའི་སྒང་བུམ་པའི་ཁ་དེ་གའི་ཚང་མ་ད་ལྟ་ཁྱེད་ཚོ་གཟིགས་ཡོད་ཀྱི་རེད། དངུལ་གྱི་བྱས། དེ་ལ་བརྐོས་བརྒྱབ། དེ་བཀྲ་ཤིས་རྟགས་བརྒྱད་བྱས། གསེར་གྱི་དེ་ད་ལྟ་དེ་གི་ད་ལྟ་བཀྲ་ཤིས་རྟགས་བརྒྱད་དེ་ཚོ་གསེར་གྱི་དེ་བྱས། དེའི་ནང་དེ་ད་ཅིག་རྒྱལ་ཡུམ་ཆེན་མོའི་གི་ད་རྒྱན་ཆ་དེ་དེ་རྒྱན་ཆ་ག་ས་རིན་ཆེན་ག་ས་དེ་རིན་པོ་ཆེ་གི་དེ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་བརྐོས་ཀྱི་ཡིན་ཙང་དེ་དུས་ང་ཚོའི་སྐབས་ཀྱི་འགྲོ་སོང་བྱས་པས་ན་ཁྲི་གཉིས་ལྷག་ཅིག་གནས་ཡོད་རེད། ད་ད་ལྟ་བྱས་ན་ཕལ་ཆེར་འབུམ་མང་པོ་ཞིག་ཡིན་གྱི་རེད་བསམ་གྱི་འདུག་ལ། སྤྱིར་བཏང་ང་ཚོ་ད་ལྟ་སྐབས་དེའི་ང་ཚོ་དེ་81ལ་བརྩིས་པའི་སྒང་དེ་སྐབས་དེ་གྲ་སྒྲིག་བྱུང་ཡོད་མ་རེད། 82ནས་བྱས་སྐབས་དེ་གྲ་སྒྲིག་ཚར་བྱས་འདི་ཐོབ་མཁན་སུ་ཡིན་ན་སྐབས་དེ་དེ་སྤྲད་བྱས། ཡིན་ནའི་སྐབས་དེ་ད་ཅིག་ཐོབ་སོང་ན་རྡ་རམ་ས་ལ་བརྩིས་པའི་སྒང་དེ་དེ་སྤྲད་མ་གཏོགས་ཕྱི་ལོགས་ལ་ང་ཚོ་སྔོན་མ་ལྡེ་ར་ལྡུན་ཕར་འགྲོ་དུས་སྐབས་དེ་ཁས་ཕ་གིར་སྤྲད་མ་གཏོགས་ཡང་ས་གནས་སོ་སོ་ལ་ཡང་ཕར་ཚུར་བསྐུར་དེ་འདྲ་བྱེད་དགོས་མ་རེད། ད་ད་ལྟ་དེ་འདི་ཞུ་མཁན་མང་པོ་ཡོད་རེད། སྐབས་དེ་ཐེངས་མ་གསུམ་ཐོབ་ཡོད་ན་འདི་བདག་འགྲོ་ཡ་ཟེར་ཞིག་ཝོལ་ཀབ་དེ་སྔོན་མ་དེ་རེད། ཐེངས་མ་གསུམ་ཚུར་ཐོབ་ཡོད་ནས་འདི་ཐོབ་ཡས་ཅེས་ཞུ་དེ། ཨ་ནི་ད་ལྟ་ང་ཚོའི་དེ་ལ་ཐོག་མར་དེ་ང་ཚོ་དེ་འདྲ་ཤེས་ཤེས་གས་ཡོད་མ་རེད། སྒྲིག་འཛུགས་གས་ཡོད་མ་རེད། ཡིན་དུས་ཀ་ལོན་སྦུག་ཐེངས་མ་གསུམ་ཅིག་ཐོབ་རེད། དེ་དུས་ཀ་ལོན་སྦུག་ཐོབ་པ་དེ་དེ་དང་པོ་དེ་ཁོང་ཚོའི་རུ་ཁག་མིང་དང་རྗེས་མ་ཐེངས་མ་གཉིས་རྩེད་མཁན་དེ་རུ་ཁག་མིང་ཁ་ཁ་བྱས་ད་འདི་སྤྲད་མ་ཡིན་ནའི་ད་ང་ཚོ་སྐབས་དེ་འདྲ་ཞིག་སྤྲད་པས་ན་འདི་པའི་སྐབས་ད་དེ་འདྲ་ཐོབ་མཁན་གསུམ་ཐོབ་མཁན་མང་པོ་ཡོང་སྲིད་ཀྱི་ཡོད་ཙང་དེ་འདྲའི་འགྲོ་སོང་བཏང་ཡ་མེད་དང་སྐབས་ཀྱི་ད་ཅིག་ཚབ་ཅིག་སྤྲད་མ་གཏོགས་སྐབས་དེ་འདྲ་ད་ལྟ་དེའི་ལུགས་སྲོལ་དེ་ཡོད་མ་རེད་ལ། ད་ལྟ་རྒྱལ་ཡུམ་ཆེན་མོ་དྲིན་ཅན་གསེར་གྱི་གཟེངས་རྟགས་དེ་འགོ་བཙུགས་སྟངས་དེ་ཐོག་མར་རྒྱལ་ཡུམ་ཆེན་མོ་དམ་པ་ཨ་ནི་སྤྱི་ལོ་1981སྤྱི་ཟླ་དང་པོའི་ཚེས་ཕལ་ཆེར་23དགོངས་པ་རྫོགས་རྗེས། དེ་ནས་སྤྱིར་བཏང་འཛམ་བུ་གླིང་འགྲོ་སྟངས་བྱས་པ་ཡིན་ན་མི་གཅིག་རྒྱལ་མི་སྣ་ཆེ་དེ་འདྲའི་ཅིག་དྲན་རྟེན་ཆེད་དུ་ལ་དེ་ལམ་ཁ་མིང་རེད། ཁང་པའི་མིང་རེད། མཐོ་རིམ་སློབ་གྲྭའི་མིང་རེད། རྩེད་མོའི་མིང་ཐོག་ནས་ཡོད་རེད། བྱས་ཙང་འདི་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་གཙོ་བོ་གཅིག་ད་ལྟ་ང་ཚོའི་བོད་ཁྱིམ་གྱི་སྔོན་མ་གཅིག་གི་དངུལ་གཉེར་ཟེར་དགོས་རེད། ད་རྩིས་པ་རྒན་པ་ཇོ་བོ་ཚེ་རིང་ལགས་ཁོ་རང་གི་ཅིག་དགོངས་པར་ཅིག་སླེབས་བྱས་ཨ་ནི་ད་ང་ཚོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཟེར་ཅིག་གི་ང་ཚོ་སྤོ་ལོའི་ཅིག་གི་འགྲན་བསྡུར་ཅིག་འགོ་བཙུགས་འདུག་ཟེར་བྱས་འདི་ཚོགས་ཆུང་ཅིག་བཙུགས་རེད། ཚོགས་ཆུང་དེ་ང་ཚོ་ཅིག་གི་སྤྱི་ཟླ་ལྔ་པ་དྲུག་པ་ནས་འགོ་བཙུགས་བྱས་དེ་ནས་ཕར་ཕར་བྱས་བྱས་ཨ་ནི་མཐའ་མ་དེ་ཨ་ནི་སྤྱི་ལོ་1981གི་སྤྱི་ཟླ་10པའི་བོད་ཁྱིམ་གྱི་དུས་ཆེན་ཚར་བ་དང་རྒྱལ་ཡུམ་དམ་པ་དེའི་མཚན་ཐོག་ནས་ང་ཚོ་དེ་འགོ་བཙུགས་རེད། དེའི་སྐབས་དེར་ཕྱི་ལོགས་ནས་ང་ཚོ་རུ་ཁག་བཅད་ཡོད་མ། རུ་ཁག་ཚང་མ་རྡ་རམ་ས་ལ་ནང་ཁུལ་ཞིག་ད་བྱས་བྱས་རུ་ཁག་དང་པོ་དེ་བོད་ཁྱིམ་སློབ་གྲྭ་ཐོབ་རེད། 82ལོ་དེ་ཨ་ནི་ཕྱི་ལོགས་ནས་སླེབས་དེ་སྐད་བཏང་བྱས་དེ་དུས་རུ་ཁག་ཏིས་རྒྱས་ཅིག་སླེབས་རེད། དེ་ནས་83 84 85ལོ་དེ་ལ་ཡང་དེ་རྩེད་ཐུབ་ཡོད་མ། དེ་དུས་ད་ནི་སྐུ་ངོ་མཁན་པོ་ད་ནི་སྐུ་ངོ་བློ་བཟང་བསམ་གཏན་ལགས་སྐུ་མདུན་སྐུ་ངོ་ཆེན་པོ་ཨ་ནི་དགོངས་པ་རྫོགས་བྱས་དེའི་མྱ་ངན་ཞིག་ཏུ་རྩེད་ཡོད་མ་རེད། དེ་ནས་མར་ཚུར་བྱས་རྩེད་བྱས་ཨ་ནི་གཅིག་གིས་ད་དེ་མ་བྱུང་རིམ་ཅིག་མང་པོ་ཡོད་རེད། ད་དེའི་རྗེས་དེ་ལ་དེའི་འགོ་ཁྲིད་བྱེད་མཁན་གཙོ་བོ་རེ་ཅིག་ཨ་ནི་ད་གཅིག་གིས་བོད་ཁྱིམ་གྱི་ད་གཅིག་གི་ལས་བྱེད་ཁ་ཤས་བྱས་ཨ་ནི་གངས་སྐྱིད་ནས་ད་ལྟ་ཀ་མུག་འཇུ་ལགས་ཟེར་མཁན་ཅིག་ཡོད་རེད། དེ་ནས་སྨན་རྩིས་ཁང་ནས་ཚེ་བཀྲ་ཤིས་ལགས་ཞུ་མཁན་བྱས་ཨ་ནི་བོད་ཁྱིམ་ནང་ནས་རྒན་ད་ཇོ་སེང་ལགས་གཙོ་བོ་བྱས་རྒན་ངག་དབང་རྡོ་རྗེ་ལགས་ད་ལྟ་སྦེང་ལོར་ལ་ཡོད་རེད། དེ་ནས་རྒན་ཀརྨ་སེང་ལགས་མར་ལྷོ་ཕྱོགས་ལ་ཡོད་རེད། དེ་ནས་ད་ཁ་ཤས་མར་འདས་གྲོངས་ཅིག་སོང་། ད་རྡ་རམ་ས་ལ་ད་ལྟ་ཡོད་མཁན་དེ་ཕལ་ཆེར་ང་གཅིག་པུ་ལྷག་བསྡད་ཤག། ཐོག་མ་འདི་འདི་འདྲ་བྱུང་བ་རེད། ཨ་ནི་ལྷ་ལྕམ་སྐུ་ཞབས་ལ་ཡ་ཨ་ནི་ཨི་ཊ་ལི་གི་ཌའི་ན་མོ་རོག་སི་ཞེས་བྱས་འདི་ནས་མིའུ་ཟིག་ཀི་ལབ་འདི་འདྲ་ཅིག་གིས་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་འདི་འདྲའི་རུ་ཁག་ཅིག་ཡོད་ན་དེ་གའི་མཉམ་དུ་རྩེད་འགྲན་པ་ཅིག་ཡོང་ཐུབ་ན་ཟེར། འདི་ནི་98ཀྱི་ལོ་གི་སྐད་ཆ་རེད། ཨ་ནི་ལྷ་ལྕམ་སྐུ་ཞབས་ད་ལྟ་ང་ཚོ་ལ་ཡ་འདི་འདྲའི་གི་རུ་ཁག་མེད་པ་ལ་ཡ་ག་འདྲས་བྱེད་དགོས་རེད་ཟེར་དུས། ཨ་ནི་ང་ཚོ་བོད་རྒྱལ་ཡོངས་ཀྱི་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ད་བདམས་དགོས་ས་རེད། འདི་འདྲའི་བདམས་ཡས་ཀྱི་ཆ་རྐྱེན་ཅིག་བྱས་བྱས་1998ལོ་ལ་རེད། ཕལ་ཆེར་ང་ཚོ་སྦེལ་ཀོབ་ལ་ཡ་འདུག་རུ་ཁག་བདམས། ཨ་ནི་མཐའ་མ་99ལ་ཡ་ཨ་ནི་ཨི་ཊ་ལི་ལ་ཡ་འདུག་ཕ་གིར་རྩེ་ག་ཕྱིན་པ་རེད། ད་དེ་དུས་འདི་བདམས་པ་དེ་ད་བོད་པའི་གི་ང་ཚོ་རྐང་རྩེད་སྤོ་ལོའི་རུ་ཁག་བདམས་པ་དང་པོ་དེ་རེད། ད་འདི་ནས་འདིའི་རྗེས་ལ་ཡ་2000ལོ་ལ་ཡ་ཨ་ནི་ཅིག་མའི་ཀེལ་ཟེར་ཅིག་འདི་ཌེན་མག་གི་འདི་འདྲའི་རྐང་རྩེད་སྤོ་ལོའི་འདི་འདྲའི་ལ་ཁོ་རང་འདི་འདྲའི་འདུག་སེ་བྱས་ཌེན་མག་ལ་ཡ་ཨ་ནི་གྷི་རིན་ལེན་མཉམ་དུ་ང་ཚོ་འདི་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་ཀྱི་ཡིན་ལབ་བྱས། ཨ་ནི་ང་ཚོའི་བོད་པའི་རུ་ཁག་སྔོན་མ་བདམས་བཞག་རྒྱུ་འདི་བལ་ཡུལ་ལ་ཕྱིན་བྱས། ཨ་ནི་བལ་ཡུལ་ལ་ང་ཚོས་སྦྱོང་བརྡར་བྱས། ཨ་ནི་ཕྱིས་སུ་ཕ་གིར་དེ་འདྲ་ཕྱིན་པ་རེད། རྗེས་དེ་ལ་ཡང་དེ་དཀའ་ངལ་དེ་འདྲ་ཅིག་ཟང་ངེ་ཟིང་ངེ་འཕྲད། གཅིག་གཉིས་པ་དེ་དཔལ་འབྱོར་གྱི་རྒྱབ་རྟེན་ཐོག་ནས་དཀའ་ངལ་འཕྲད། དེ་ཡང་ནང་ཅིག་རྩེ་མ་ཐུབ་ལས་དུས། ཨ་ནི་དེ་ནས་ཀྱི་ད་ལྟ་ང་ཚོའི་གི་ད་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་གཅིག་སྒྲིལ་ཚོགས་པ་དེ་གས་ཀྱི་ཨ་ནི་ཁོ་རང་ཚོས་འདི་ལེན་གྱི་ཁ་སང་རྒན་དམ་པ་དེའི་ཨ་ནི་མཚན་ཐོག་འདི་མ་རྩེ་ལས་པ་ནི་ཡག་པོ་མི་འདུག་བྱས་བྱས། དེ་མཉམ་དུ་ཨ་ནི་དངོས་གནས་བྱས་ན་དབུས་བུད་མེད་དང་གཞོན་ནུ་གཉིས་ཀ་ཡོད་རེད། ཨ་ནི་དེ་རྩེད་མོ་དངོས་གནས་གོ་སྒྲིག་ཞུ་དགོས་ན་དབུས་གཞོན་ནུ་དང་བུད་མེད་གཉིས་མར་ཕྱིར་འཐེན་བྱས་བྱས། ཨ་ནི་ཚོགས་པ་བཞི་དེ་མདོ་སྟོད་མདོ་སྨད་དབུས་གཙང་གི་ཨ་ནི་དང་གཅིག་སྒྲིལ་ཚོགས་པ་བྱས་བྱས། དེ་1997དང་99ལ་ཡང་ཅིག་གོ་སྒྲིག་ཞུས། ཁོ་རང་ཚོས་ཀྱི་98ལ་དེ་རྩེ་ཐུབ་ཡོད་མ་རེད། ད་དེའི་རྗེས་དེ་ལ་ཡང་ཁོ་རང་ཚོས་ཅིག་གི་ཆབ་སྲིད་ཀྱི་ལས་ཀ་དང་དེ་འདྲ་ཅིག་ཚགས་ཚུད་བྱུང་མ་བྱུང་བྱུང་། ཨ་ནི་དེ་དཔལ་འབྱོར་དང་མི་ཆ་གཏོང་མ་ཐུབ། ཨ་ནི་ཁོ་ཚོའི་གི་རྒྱུན་ལས་དེ་གའི་བརྗེ་པོ་དེ་ཡར་བྱས་མར་བྱས། ཨ་ནི་2002ལོ་དེ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དེ་འགོ་བཙུགས་རེད། དེ་གཙོ་བོ་ད་ཅིག་ལྷ་ལྕམ་སྐུ་ཞབས་རང་གི་ད་དགོངས་པ་བྱས་བྱས་འདི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བྱས། འདི་ནས་ཚུར་སླེབས་རྗེས་ད་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཅིག་འགོ་ཚུགས་འདུག་ཨ་ནི་འདི་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཟེར་མིང་ཁོ་རང་ཅིག་རྒྱལ་སྤྱིའི་ནང་ལ་ཡ་ད་དཔེར་ན་རྒྱ་གར་ཡིན་ན་Indian National Sports Authority འདི་འདྲ་ཡོད་དུས་ཙམ་པ་རྩེད་རིགས་འདྲ་མི་འདྲ་ལ་ཡ་འདི་འདྲས་ཀྱི་ཚོགས་པ་ཅིག་དགོས་འདུག་ཟེར་བྱས། ད་ཅིག་བོད་པའི་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་འདི་འདྲས་འགོ་ཚུགས། འདིའི་ནང་ལ་ཡ་རྒྱུན་ལས་ནང་ལ་ང་བྱས། རྒན་སྐལ་བཟང་ལགས་བྱས། ཨ་ནི་ང་ཚོའི་ཤེས་ཡོན་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས་བྱས། ཨ་ནི་དེ་བོད་ཁྱིམ་གྱི་དབུ་གཙོ་འཛིན་ཚེ་དབང་ཡེ་ཤེས་ལགས་བྱས། ཨ་ནི་ཤེས་རིག་དྲུང་ཆེ་བྱས། ཨ་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བྱས། གཞོན་ནུའི་ཚོགས་གཙོ་བྱས། འདི་གས་བསྡུ་རུབ་བྱས་བྱས་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཐོག་མ་དེ་འདི་འདྲས་སུ་འགོ་བཙུགས་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་2002འགོ་བཙུགས་པའི་རྗེས་དེ་ལ་ང་ཚོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་བུམ་པ་འདི་སྔོན་མ་ཁོང་ཚོ་ད་ཚོགས་པ་བཞི་དེ་ཡོད་དུས་འདི་ང་ཚོ་ཚུར་གནང་རོགས་གནང་། ང་ཚོ་གོ་སྒྲིག་ཞུ་གི་ཡིན་ཞུས་དུས་དང་པོ་དེ་ཁོང་ཚོ་གནང་མ་སོང་། དེའི་རྗེས་དེ་ལ་2003ལ་དེ་ང་ཚོས་ཁྱེད་རང་ཚོ་གནང་ན་ང་ཚོས་དེ་གོ་སྒྲིག་ཞུ་གི་ཡིན། གལ་སྲིད་ཁྱེད་རང་ཚོ་མ་གནང་བ་ཡིན་ན་ང་ཚོས་རྩེད་མོ་དེ་གོ་སྒྲིག་ཅིག་ང་ཚོ་ཞུ་གི་ཡིན་ཟེར་བྱས་བྱས། དེ་2003ནས་གནང་རེད། དེའི་རྗེས་སུ་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནང་ལ་ངས་འཛུལ་ཞུགས་བྱས་ཏེ་ང་རང་ནམ་རྒྱུན་དོ་སྣང་ཡོད་པ་དང་གཅིག་ཨ་ནི་གཅིག་ཁོ་རང་སྙིང་ཡོང་དུས་ཙམ་པ་ཨ་ནི་ངས་དེ་བོད་ཁྱིམ་གྱི་ངོས་ནས་ང་ལ་འགན་འདི་སྤྲད་བྱས། ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནང་ལ་ཡོང་ཡས་འདི་རེད། ཨ་ནི་ངའི་ལས་འགན་ཐོག་མ་དེ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་འདི་འདེམས་སྒྲུག་བྱེད་པའི་སྐབས་ལ་ཡ་མ་གིར་འདེམས་སྒྲུག་བྱེད་མཁན་ནང་ལ་ཡོད། འདི་ཙམ་མ་རེད། ཨི་ཊ་ལི་ལ་འགྲོ་བའི་སྐབས་ལ་ཡ་ད་ང་ཚོའི་གི་འདི་ག་ལབ་དགོས་རེད། ད་དོ་དམ་པ་མེ་ནེ་ཇར་ཟེར་བ་རེད། མེ་ནེ་ཇར་ཟེར་དུས་ད་དོ་དམ་པ་འདིའི་ཚབ་ཞུས་ནས་འདི་གི་འགན་འཁྱེར་བྱས་ཨི་ཊ་ལི་ལ་ཕྱིན་པ་རེད། འདིའི་རྗེས་ལ་ཡ་མུ་མཐུད་ནས་གྷི་རིན་ལན་ག་རེ་ཌེན་མག་ལ་ཡ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་འགྲོ་བའི་སྐབས་ལ་ཡིན་ནའི་ཊིམ་གྱི་ད་མེ་ནེ་ཇར་ཟེར་བ་ད་འདི་བྱས་ཀྱི་འདུག་ཕྱིན་པ་རེད། འདི་འདྲས་ཕྱིན་ངའི་འབྲེལ་བ་འདུག་ཆགས་བསྡད་ཡོད་རེད། I'm happy, really happy. Happy because of Because I could bring the thing here. It's not just playing football. It's more than that. It's playing for the country that is longing for freedom. I'm really, really happy, and I really can't express how I should tell the world that we have done it. ཨ་ནི་ད་ག་འདྲ་2003ནས་བྱས་བྱས་ཨ་ནི་ད་ལྟ་རྒྱུའི་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགོ་བཙུགས་བྱས་འདུག་རེད། 2005ཉིན་མོ་དེ་ང་ཚོ་རྩེ་ཐུབ་མ་ག་ཟེར་དུས་རུ་ཁག་ང་ཚོས་ཀྱི་དུས་ཚོད་སྤྲད་པ་དེ་ནང་ལ་ཁོང་ཚོ་ཡོང་མ་ཐུབ་བྱས་བྱས་ང་དུས་ཚོད་འགྱངས་ནས་ཨ་ནི་ཁོང་ཚོའི་རུ་ཁག་སླེབས་ཡོད་མ་རེད། དེ་དུས་རུ་ཁག་བཞི་མ་གཏོགས་སླེབས་མ་སོང་། བྱས་ཙང་ཡང་རྗེས་ལ་ཁོང་ཚོས་མང་པོ་ཞེ་པོ་སླེབས་སོང་སྟེ་ཡང་དེ་ང་ཚོས་ཨ་ནི་རྩིས་ཡོད་མ་རེད། གཅིག་བྱས། གཉིས་པ་དེ་ཨ་ནི་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཨ་ནི་ཕྱི་ལོགས་རྩེ་ཡས་དེ་ཨ་ནི་2007ནས་བྱས་བྱས་འགོ་བཙུགས་བྱས་ད་ད་ལྟ་མཇུག་བྱས་པས་ན་བོད་པའི་གཞིས་ཆགས་ཆེ་ཁག་བཞི་ལྷོ་ཕྱོགས་ལ་དམིགས་བསལ་གཅིག་གི་མོན་གྷོར་ཐེངས་མ་གཉིས་རྩེས་ཚར་རེད། སྦེལ་ཀོབ་ཐེངས་མ་གཉིས་རྩེས་ཚར་རེད། ཨ་ནི་ཅིག་ཧུན་སུར་དང་ཀོ་ལི་གྷལ་ཐེངས་མ་གཅིག་ཨ་ནི་ད་ཀེ་ལི་མེན་ཊོན་ད་གཙོ་བོ་ཅིག་ང་ཚོ་2007ལོ་དེ་ང་ཚོས་ཀྱི་ཕྱི་ལོགས་རྩེ་དེ་དམག་སྒར་བྱས་སྦེལ་ཀོབ་བྱས་མོན་གྷོར་ལ་ཨ་ནི་ཆ་སྒྲིག་བཏང་བྱས་ཏེ་དེ་ནི་ཀེ་ལི་མེན་ཊོན་རེད། ད་ལྟ་དོན་གྲུབ་གླིང་ཁོ་ན་ཚོ་ལ་ང་ཚོས་དེ་འདྲའི་ཞིག་རྩེས་ཡོད། ཨ་ནི་སུས་ད་ཅིག་ང་ཚོ་དེ་གོ་སྒྲིག་ཞུ་ཐུབ་རེད་ཟེར་དུས་སྦེལ་ཀོབ་ལ་ང་ཚོ་དེ་རྩེ་ཐུབ་ས་མ་རེད་ཟེར་ལན་སླེབས་རེད། མོན་གྷོ་དེ་ང་ཚོ་ལན་ཁོ་རང་སླེབས་ཡོད་མ་རེད། དམག་སྒར་གྱི་ང་ཚོ་སྲུང་སྐྱོབ་ཐོག་ནས་གལ་ཡོང་གི་མི་འདུག་ཟེར་ལབ་རེད། ཨ་ནི་དེའི་སྒང་དེ་ཀེ་ལི་མེན་ཊོན་དོན་གྲུབ་གླིང་གི་འགན་འཛིན་ཁོ་ཆེ་རིན་པོ་ཆེ་གིས་ཨ་ནི་དཔེ་ད་དེ་རྒན་དམ་པ་དེའི་གི་ཨ་ནི་དྲན་རྟེན་རེད། དཔེ་མ་སྲིད་རྩ་ཆེན་པོ་རེད། དེ་ང་ཚོས་ཡིན་དེ་མེད། ཨ་ནི་དང་པོ་དེ་ང་ཚོས་འགོ་བཙུགས་ཡོད་ནས་མ་འོངས་པ་ལ་གཞན་པ་ཚོས་དེ་ལས་ཡག་ག་ཅིག་འགོ་བཙུགས་བྱས་བྱས་དེ་དངོས་ཡོད་ཁོ་རང་དཔེ་དེ་བཀའ་དྲིན་ཆེན་པོ་བྱས་ཕྱི་ལོགས་འགོ་བཙུགས་འདུག་བཙུགས་རེད། ཨ་ནི་ད་ད་ལྟའི་སྤྱི་བཏང་འགྲོ་སྟངས་བྱས་ན་རྡ་རམ་ས་ལ་ཐེངས་མ་གཅིག་ཨ་ནི་ཕྱི་ལོགས་ཐེངས་མ་གཉིས་བྱས་བྱས་དེ་འདྲའི་ཞིག་སྒྲིག་གཞི་རེ་བཟོས་ཡོད་རེད། ད་དེ་ང་ཕ་དགོངས་པ་ཞུས་ཚར་བའི་རྗེས་ལ་ཨ་ནི་དེ་འགྱུར་བ་ཕྱིན་ཡོད་ཀྱི་རེད། དེ་ང་ད་ནི་དམིགས་བསལ་བཤད་མེད་འདུག་ཟེར་ཡིན་ལ། ད་སྔོན་མ་ང་ཚོ་འགོ་ཚུགས་པའི་སྐབས་ལ་ཡ་དེ་འདྲའི་རྒྱལ་ཡུམ་ཆེན་པོ་ཡིན་ནའི་འདྲ། ཨ་ནི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བདམས་ནས་དེ་རྗེས་ལ་ཡ་ང་ཚོ་ཆ་རྐྱེན་ཞེ་པོ་ཅིག་བསྐྲུན་ཐུབ་ཡོད་མ་རེད། ད་ཕྱིས་སུ་སྐལ་བཟང་ལགས་ཕེབས། སྐལ་བཟང་ལགས་སྐབས་ལ་ཡ་2002ཀྱི་རྗེས་ལ་ཡ་ཡུ་རོབ་ག་ས་ག་ལ་ཡ་འགྲན་བསྡུར་བཏང་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཀོ་ནི་ཧྥ་ལ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ཡ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་གི་རྩེད་འགྲན་པ་ཡིན་ནའི་རེད། ཚང་མ་ལོ་གཅིག་ཆ་རྐྱེན་ཡིན་ཐོག་ནས་རེད། རྩེད་འགྲན་པ་ཁོ་རང་ཚོ་ངོས་ནས་ཡིན་ནའི་ཡར་རྒྱས་ཞེ་པོ་ཅིག་ཕྱིན་པ་ཅིག་གི་རྣམ་པ་འདི་འདྲ་མཐོང་བསྡད་ཀྱི་འདུག།